बारह बारह नमस्ते, आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ། སབ་སི་ཀ་རའི་བར་གནང་བ་ལ་སབ་སི་ཀ་རའི་བར་གསར་པ་ཚང་མ་ལ། ད་དེ་རིང་ང་དང་ང་རང་སྐྱེ་དམན་ང་རང་གཉིས་ཆ་ཡོད་ར། ཀེམ་བཞི་པ་ལ་འགྲོ་ཡ་ཡིན། ཀེམ་བཞི་པ་དགོན་པ་ལ། མོ་རང་ཕ་གི་ད། ཅ་པལ་ཅིག་གོན་ཡིན་ར། དེ་སྟེ་ལ་སྒོ་ཅིག་བརྒྱབ། ང་རང་གཉིས་ད་རེས། ཨ་ལེ་འོ། དེ། ང་རང་གཉིས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་རིང་སྤོ་མོ་ར་དེ་ནི་མ་ཀེམ་བཞི་པ་དགོན་པ་ལ་སྐོར་ར་ཞིག་ག་འགྲོ་ལ་ཡིན་པ། ཨ་ནི་ཇ་ཅིག་བཏུང་། མ་རེད། འགྲོ་འོ་ལེ་སྤོ་མོ། སྦྱིན་བདག་མོ་རང་། སྦྱིན་བདག་ང་རེད། ཁྲིད་མཁན་ང་རེད། ཁྲིད་མཁན་ང་རེད་དང་སྦྱིན་བདག་མོ་རང་རེད་ར། མ་རེད། ཨ་ནི་ང་ཚོ་ཕར་སླེབས་ཀྱི་ར་སྟོན་གྱི་སྟོན་གྱི་བྱེད་གོ་ཚང་མ་ལ། ད་ང་ཚོ་ཀེམ་བཞི་པ་ལ་སླེབས་པ། ཀེམ་བཞི་པ་གི་རྒྱབ་ལོགས་དེ་ནས་ཕར་ཨ་འདྲ་བྱེད་ར། ང་ཚོ་སྐོར་ར་ཆེ་དེ་རྒྱག་གི་ར། མ་ནས་དེ་ནས་ཕར་ད་དེ་རྣམ་གྲོལ་གླིང་དགོན་པ་རེད། རྣམ་གྲོལ་གླིང་ར། ཨ་དེ་ང་ཚོ་གོལ་ཌེན་ཊེམ་པལ་ནས་རྣམ་གྲོལ་གླིང་དེ་ནས་ཨ་འདྲ་ད་དེའི་ཕར་ཕྱོགས་དེ་ཀེམ་བཞི་པ་ཟེར། དེ་ནས་ཕར་ད་ཞེ་པོ་ཡར་རྒྱས་བཏང་གི་འདུག་ར། ད་ང་ཚོ་སྐོར་ར་ཞིག་རྒྱག་ར། དེ་ནས་ཡ་སྐོར་ར་ཞིག་རྒྱག་གི་རྒྱག་གི་འགྲོ་ཡ་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། སྐོར་ལམ་ཕྱེད་ཀ་རྒྱབ་ལོགས་སླེབས་ཚར་ཡིན་པ། དེ་ནས་ཕར་ཨ་ནི་སིལ་བར་སྡོང་པོ། ཇ་ཤིང་ཀོ་ཧྥི་ཚང་མ་ད་འདི་ཤིང་རིང་པོ་ཞིག་ད་འདི་རྒྱབ་ལོགས་འདི་ལ་ལེག་ཆུང་ཆུང་ཅིག་ཆུ་རྐྱལ་ས་ཅིག་ཡོད་རེད་བ། དེ་ནི་དེ། དེའི་ནང་ལ་ཀོ་ཧྥི་ཡོད། ཀོ་ཧྥི་ངས་ཀོ་ཧྥི་སྡོང་པོ་ཞིག་སྟོན་དགོས་བ་ཁྱེད་ཚོ་ལ། མ་རེད། འདི། ང་རང་ཌར་ལིང་འདི་སྟོར་དེ་ཁ་ཅིག་པདྨེ། མ་ཎི་པདྨེ་ཧཱུྃ། འདི་ཇ་ཤིང་ནང་། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཀོ་ཧྥི་ཡག་ག་ཀོ་ཧྥི་དང་འདིར་བཞག་ཀ་ལ་མི་ཅི། དེ་ཤིང་ཏོག་ང་ལ་ཁྱེར་དེ་ནས་ཤི་ཏོག་འདི་ཚོ་ཀ་ལ་མི་ཅི་རེད་བ། འདི་ཚོ་ཀོ་ཧྥི་རེད། ཡ་ཡ། སླེབས་སོང་ནས་ར་ཆར་པ་བརྒྱབ་ནས་སེམས་ཁྲལ་ཡོད་མ་རེད་ད། ཡང་འདུག་བ་ལ་སེམས་ཁྲལ་ཞེ་པོ་ཡོད་ད་ར། མ་ཎི་པདྨེ་ཧཱུྃ། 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 འདི་ཀ་ཀོ་ཧྥི། འདི་སྨྱུག་མ་རེད། ཨ་ལེ། འདི་རེད་རེད་ཤག་འདུག་ཀོ་ཧྥི་དང་ཀོ་ཧྥི། ཀོ་ཧྥི་ཀམ་པ་ནི། ཡང་འདི་ང་ཚོ་མ་ཎི་ལྷ་ཁང་ར། འདི་ནས་ཕར་འགྲོ་བ་ཡིན་ན་ཞིང་ཁ་དང་འདི་ལིག་རེད། ངས་མ་ངས་སྟོན་ཡོད་ཕལ་ཆེར་ཕལ་ཆེར་ཡུ་ཊུབ་ནང་ལ་ར། བྷ་ལེག་པེ་པར། ག་འདྲ་འདུག་ད་ཀ་ལ་མི་རི་ཆི་ལ་བ་ད། ཨ་ནི། དེ་ད་ཞིང་ཁ་ཚང་མ་སིལ་བར་ཚང་མ་བཙོང་ཚར་ཤག་ཨོ་ཧོ་ཧོ། ཞིང་ཁ་ད་སིལ་བར་མེད་ན་ག་འདྲ་འདུག་ཞིང་ཁ་ད་སྟོང་པ་སྟོང་རྐྱང་རེད་ད། ཡ་ཡ་ནི་དེ་ནས་ཡང་འབྲུག་ར་སྟོན་གི་སྟོན་གི་བྱེད་གོ། ད་དེ་ངས་ཧ་གོ་མེད་ད། ངའི་སྐྱེ་དམན་གྱིས་ལབ་ད་དེ་ཀོ་ས་ས་མགྲོན་ཁང་རེད་ལབ། མགྲོན་ཁང་ཨེ་འདྲ་རེད་ལབ་ད་ར་ད། ཨ་ལེ། ངས་ཧ་གོ་མེད་ད་དངོས་གནས་རྒྱལ་བ། ཨ་ལེ། ཨེ་འདྲ་ཞིག་འདུག་ད། མགྲོན་ཁང་རེད་ས། གཅིག་པུ་ཨེ་འདྲ་སྐྱེས་ནས་ཆོག་གར་ཆོག་ད་རེད། དེ་དེ་ཀ་ད་ག་ག་ཨེ་ས་རེད། མོ་ས། ཨེ་ནག་རེད། ཨ་མ་དེ་ཡིན་ས་རེད། ཨ་མ་བ་ལ་འདུག་དེ་ད་རེད། མོ་ནི་དེ་ནི། མང་ལ་ཞིག་ཏུ་ཞིམ་འགྲོ་ཨ་མ། ཀི་ཤི་ཏི་ས་མ་རེད། ཨ་མ་འོ་མ་ཤི་ར་རང་ས་མ་རེད། རྒྱགས་པ་ཆང་ས་མ་རེད། ཞིམ་འགྲོ་འོ་མ་འདུག་ཆ་ཡར་ཞིམ་འགྲོ། བཞི་ལྔ་དྲུག་ཞིམ་འགྲོ་དྲུག་སུ་འདུག་ཨ་པ་པོ། བདུན་ཡོད་ར། མིག་ནི་བར་ཞིག་ནི་མཇལ། ཧེ། ཞིམ་འགྲོ་གཉིས་གསུམ་མ་ཞིག་མེད་ན་ཨ་མ་འོ་མ་ཡག་པོ་རག་གི་ར། རྒྱགས་པ་ཆང་ཞིམ་འགྲོ་མང་ཙམ་ཡོད་ར། ཨ་མ་ཕ་གི་རེད་ཤི་པས། འགྲོ་དེ་དོ། ཁོ་བུ་རྒན་པ་རེད་ཤི། བུ་རྒན་པ་རེད་ས། ཨོ་ཀེ། ལག་པ་དང་འདི་ཤར་ཙམ་སྐོར་སའི་ས་ནི་འདུག་རེད་བ། དེ་དགོན་པ་དེ་རྩམ་པ་འདུག་དངོས་གནས་ད་རེས་གསོན་པ་གསོན་པ་རེད་ད་དེ། སྐུ་ཞབས་ཡོད་རེད། པེ་ཀིང་བྱེད་དོ། འོ་འདུག་རེད། རྩམ་པ་ཡོད་བྲོ་བ། འོ་འདི་ཕ་གི་སྐོར་རྩེ་ས་ནས་ཚང་མ་ཕ་གི་འདུག་ད། སྐོར་རྩེ་ས་ནས་ཡོད་ཐེ་ལ་གང་ནས་འདུག་ད། ཐེ་ལ་ཆེ་གོ་ར་སྙིང་རྗེ། ད། སྐོར་རྩེ་ས་ནས། ཨ་འདི་ཆེ། ཨ་འདི་མོ་རང་ཧ་གོ་ཡ་བུ་མོ་དེ། འོ་ཤིང་གི་ཡ། ཨོ། ཨི་ང་ཡོད་རེད་མ་ཟེར། ཨ་འདི་དགོན་པ་གི་སབ་ཇི་བཙོང་ས་རེད། ཇ་བཙོང་ས། ཇུས་བཙོང་ས། ཨ་ནི་ཧ་གོ་ཧ་གོ་ཡ། ཨ་དེ་ཇ་ཚ་བོ་བཟོ་ས་ཆུ་ཚ་བོ་བཟོ་ས་འདི་བཙོང་ཡ་འདུག་ད་འདི་ན། ཀུ་ཤ་ན་ག་འགྲོ་མ་དགོས་པ་བྱས། དགོན་པ་ལ་ཡོད། དེ་ཌོ་ནེ་ཤན་དེ་ཁྱེད་རང་ཚོ་ར། འདི་སྤི་ནི་ཚུར་ལེན་པ་དེ་དང་ཨང་གུར་འདུག་ཨང་གུར་ཁ་ཤས་ཤིག་སྐར་མ་ས་དེ་ཤི་འདུག་ཨ་ནི་ཨིན་ཇུང་ལ། མ་ཎི་པདྨེ་ཧཱུྃ། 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 ཕྲུ་གུ་མང་པོ་སླེབས་ཤག་ཊུ་རི་སི་སློབ་གྲྭ་ཕྲུ་གུ། མ་ཎི་པདྨེ་ཧཱུྃ། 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 འདི་ཕྲུ་གུ་ད་ནི་ག་འདྲ། དེ་ལ་སྐོར་ར་རྒྱག་ཚར་ཡིན་པ། སྐོར་ར་གཉིས་གསུམ་ཅིག་རྒྱག་ཡིན་རོ། ད་ང་རང་གི་དེ་ལ་ཨ་ནི་ཀོ་ཕི་ཤོབ་ཅིག་ཀོ་ཕི་ཞིག་འཐུང་བ་སླེབས་ཡིན། ང་རང་གི་ཀེ་ཧྥེ་ལ། རྣམ་གླིང་ཇ་ཁང་། རྣམ་གླིང་ཇ་ཁང་། ཀུན་ལེགས་ཀྱི་ལ་ས་འོན་ཏེ་ང་རང་སླེབས་ཡིན། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ནང་ལོགས་ལ་ལ། ཨོ་ཁེ། དེ་ནི་མ་ཡོད་ར། དགོན་པ་ག་ཅེ་འདི་ཡོད། ཚོང་ཁང་མང་པོ་ཡོད་དེ། དགོན་པ་ག་ཅེ་རྣམ་གྲོལ་གླིང་ཁོ་རང་ག་ཅེ་རེད་ད། ཡ་སྟོན་གྱི་སྟོན་གྱི་བྱེད་གོ། གླིང་གི་དགོན་པ་གི་ཀེ་ཧྥེ་ར། འདི་སྨ་ད་ནི་སྙིང་རྗེ་མོ་མཐོང་གི་འདུག་འདི་ནས་ཡར་ལྟ་ཡོད་ར། འདི་ནང་ལ་འདི་ཕྱིན་ནས་མགྲོན་ཁང་ནང་ཚོང་ཀེ་ཧྥེ་ནང་ལོགས་ལ་འདི་ཕྱིན་ནས་ཡོད་རེད། ངེད་ཀྱི་ཇ་ཅིག་ད་ཤེས་ཡོན་འཛོམས་ཚིག་ཇ་བཏུང་ཡོད་རེད། བོད་ཇ་བཏུང་ཡོད་མིན་པས། ཨ་ལས་ནི་གཞན་དག་ཇ་ཅི་འདུག་ཚིག་ཇ་བཏུང་གི་བོད་ཇ་འདུག་བོད་ཇ། ཨ་ལས་ཡ་ཡ་བོད་པའི་བུ་མོ་ར་བོད་ཇ་བཏུང་ཡོད་ར། ཨོ་ཁེ། ནི་བོད་ཇ་ཅིག་ང་རང་ནི་ཅིག་ལྟ་དགོས་ར། ག་རེ་ཚོ་ནི་ཟ་ཡ་འགྲོ་ག་རེ་གོ། ཡ་ཡ་ནི་ཟ་ཡ་འགྲོ་ག་རེ་འདུག་ལྟ་དགོས་ར། སྟོན་གོ་ཨ། ལ། དེ་པི་ཙ་སླེབས་ཚར་སོང་ར། པི་ཙ་ཅིག་ང་ཡིན་པ། མི་ཌི་ཡམ་པི་ཙ་ཅིག་ང་ཡིན། ང་རང་གཉིས་ལ། ང་རང་གཉིས་རྒན་གོག་གཉིས་ར། རྒན་གོག་གཉིས་པི་ཙ་ཟ་ག་སླེབས་ར། ཞིམ་པོ་འདུག་པི་ཙ་ཏོ་ཟ་ང་འགོ་བཙུགས་ནས་ང་པི་ཙ་ཟ་ནས་འགྲོ་སྡོད་ས། ནམ་རྒྱུན་ཡིན་ན་ཆུ་ཚོད་ལས་ཀ་ནས་ཚུར་སླེབས་ཆུ་ཚོད་5་ས་གཅིག་ཟ་གི་ཡོད། ཙ་གི་ཙ་གི་འགྲོ་ཆེ། ད་ད་རེས་དེ་སླེབས་ར་ནི་ཟ་ནས་འགྲོ་སྡོད་ས། དེ་དགོན་པ་གི་པི་ཙ་རེད། ནང་ལོགས་བིའུ་དང་ཤེལ་སྒོ་ལ་ཤེ་ཌོ་དེ་གྲིབ་ནག་དེ་དང་དེ་ཤེལ་སྒོ་ལ་འདུག་ནི་དགོང་དག་ཆ་ན་ཨེ་འདྲ་ཡོད་རེད། ད་ཡག་པོ་འདུག་སེ་ལན་འགྲིག་དེ་ཤི་ཕེ་གེ་ལ། རོ་ཡ་ཨ་ནི། Up to you ཁྱོད་རང་སེམས་ད། དེ་ད་ཁོ་སྦག་སྦག་ལེན་ག་འགྲོ་སོང་། ང་གཉིས་སྦག་སྦག་ཡིན་ཤག་ཡ། ད་ང་གཉིས་ལོག་འགྲོ་ཡིན། ས་ཨེ་འདྲ་རུབ་ཚར་ས། དེ། རྒྱ་གར་སློབ་གྲྭ་ཕྲུ་གུ་ཐོན་མཁན་མང་པོ་ཞིག་འདུག་ད་དེ་ལན་འགྲིག་འདུག་སེ་དེ་བྷས་འགྲོ་ཡིན་ས་ར་དེ། ཁོ་རང་བྷས་འགྲོ་བྱེད་ཀྱི་ར་ང་འདི། ཚང་མ་ལན་འགྲིག་སོང་། དེ། ད་ཁོ་ཡི་སྦག་སྦག་དེ་ནི་ཡོང་གི་འདུག་དེ། ལེ་ས། ལེ་སོ། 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 སློབ་གྲྭ་ཕྲུ་གུ་པུ་ར་ལོག་འགྲོ་ཡ་རེད་ད། ཨོ་དེ་ད། སློབ་གྲྭ་ཕྲུ་གུ་དང་དེ་སློབ་གྲྭ་ཕྲུ་གུ་པུ་ར་ལོག་འགྲོ་ཡ་རེད་དོ། ང་ཚོ་མར་ལོག་འགྲོ་དུས། Thank you, sir. Thank you. དེ། ས་འདི་རུབ་ཚར་འདུག་ཨ་དེ། ཚོང་ཁང་དང་ཀོ་ཕི་ཤོབ་དང་། པུ་ར་འདིར་ད་ལོ་ཚོང་ཁང་དང་ཀེ་ཧྥེ་དང་ཨ་ནི་འདིར་རུམ་ཡོད་རུམ། དེ་ལ་ཨེ་འདྲ་ཡོད་ར་རུམ་དང་དེ་རེད། འདི་ཕ་ཕྱོགས་ལས་དེ་ཚོང་ཁང་མང་ཆེ་ཡོད་རེད། རང་ཅག་ཧོར་ངེ་འདུག་སིང་གོ་ར། དེ་ཚོང་ཁང་མང་ཆེ་ཡོད་ད་ཚོང་ཁང་དང་ཟ་ཁང་དང་མང་ཆེ་ཡོད་རེད། ད་དེ་ཚོང་ཁང་དང་མང་ཆེ་ཡོད་རེད་ཚོང་ཁང་། ཟ་ཁང་དེ་ཧོ་ཊེལ་གོལ་ཌེན་སི་ཊར་ཧོ་ཊེལ་དེ་བཀྲ་ཤིས་བདེ་ལེགས་ཚོང་ཁང་། ཟ་ཁང་དེ་རུ་མ་དེ་ཀུན་དགའ་པི་ཛ། ད་དེ་ཀུན་དགའ་པི་ཛ་ད་ནི་དེ་མ་ས་ལ་ཧ་ཊ་ཨ་ཙི་ནི་ཅིག་འདུག་དེ། ཨ་མ་ལེམ་ད་ཡོད་རེད། དེ་ནི་མ་དེ་ཟ་ཁང་དང་ཚོང་ཁང་དང་གང་ཡིན་དེ་ཡིན་དེ་ནི་མ་དེ་ད། དེ་ལས་ཡོད་རེད་དེ་ནི་མ། ཨ་ནི་ཚང་མ་ལ་ནི། ཡ་ཡ་ཨ་ནི་ཚང་མ་ལ་གཟིམ་འཇག་གནང་གོ། ཨ་ནི་ཞུ་ལ་མཇལ་ཆོག་ཚང་མ་ལ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ཁྱོད་ཅིག་ལས་འགྲོ་བྱེད་ཨ། ཚང་མ་ལ་ནི་ Free Tibet། བོད་རྒྱལ་ལོ།